རྒྱ་གར་གྱི་ཆབ་སྲིད་ལོ་རྒྱུས་ཀྱི་ནང་ལ་འདས་པའི་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་གྱི་རིང་ལ་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་གཅེས་འཛིན་པ་དང་། མི་མང་ཉམ་ཐག་ནུས་མེད་ཀྱི་བདེ་དོན་གྱི་མགྲིན་ཚབ་པའི་ཚུལ་དུ་འཐབ་རྩོད་ཀྱིས་ཆབ་སྲིད་ལས་འགུལ་བ་སྙན་གྲགས་ཅན་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ཟུར་པ་ཇོརྗ་ཧྥེ་ནན་ཌེས་མཆོག་ཁ་སང་ཕྱི་ལོ་2019ལོའི་ཟླ་བ་དང་པོའི་ཚེས་29འི་ཉིན་མོ་དགུང་གྲངས་88ཀྱི་ཐོག་ལ་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཇོརྗ་ཧྥེ་ནན་ཌེས་དམ་པ་དེ་ནི་དྲང་བདེན་དང་རང་དབང་འཐབ་རྩོད་ཀྱི་དཔུང་རོགས་ཤིག་ཡིན་པ་དང་། ལྷག་པར་དུ་སྐུ་ཚེའི་འཕེན་པ་མ་རྫོགས་བར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་འབྲེལ་བ་དམ་ཟབ་དང་། བོད་དོན་དང་བོད་མིའི་རྒྱབ་གཉེར་དཔུང་རོགས་སུ་འགྱུར་མེད་སྲ་བརྟན་དུ་གནས་ཡོད་པར་བརྟེན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་དེར་རྗེས་དྲན་དང་ཤུལ་འཛིན་ནང་མི་ཚོ་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་གནང་སྟེ། འདས་པའི་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་གྱི་རིང་ལ་དམ་པ་ཁོང་དང་ངོ་ཤེས་ཀྱི་འབྲེལ་བ་བཟང་པོ་བྱུང་བའི་དུས་རིང་དེར་ཐེངས་མང་མཇལ་འཕྲད་བྱུང་ཡོད་པ་མ་ཟད། ཁོང་རང་ཆབ་སྲིད་ནས་བགྲེས་ཡོལ་དུ་ཕེབས་པའི་རྗེས་སུ་ཡང་མུ་མཐུད་ནས་མཇལ་འཕྲད་ཀྱི་འབྲེལ་བ་བྱུང་ཅེས་དང་། ཇོརྗ་ཧྥེ་ནན་ཌེས་དམ་པ་དེ་ནི་གནས་སྟངས་དཀའ་ཚེགས་ཅན་ཇི་འདྲ་ཞིག་ཡིན་རུང་། རང་ཉིད་ཀྱིས་ཡིད་ཆེས་བྱེད་པའི་རྩ་དོན་གྱི་ཆེད་དུ་འཐབ་རྩོད་གནང་མཁན་ཞིག་ཡིན་པར་ངོས་ནས་ཡི་རངས་བསྔགས་བརྗོད་ཞུ་གི་ཡོད། ཇོརྗ་ཧྥེ་ནན་ཌེས་དམ་པ་དེ་ནི་བདེན་པ་ལ་ཡིད་ཆེས་དང་། འགྲོ་བ་མི་སྤྱིའི་བདེ་དོན་རྩོད་སྒྲུབ་པ་ཞིག་ཡིན་པས། སྐུ་ཚེ་ཧྲིལ་པོ་རྒྱ་གར་རྒྱལ་ཁབ་ཀྱི་མི་མང་དབུལ་ཕོངས་ཉམ་ཐག་མགོན་མེད་ས་ཡ་མང་པོའི་བདེ་དོན་གྱི་མགྲིན་ཚབ་པ་གནང་སྟེ། རོགས་ཕན་རྒྱ་ཆེ་གནང་ཡོད། ཁོང་ནི་དོན་དམ་གྱི་དཔའ་མཛངས་ལྡན་པའི་དབུ་ཁྲིད་རླབས་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། ཇོརྗ་ཧྥེ་ནན་ཌེས་དམ་པ་དེ་ནི་ཐོག་མ་ཉིད་ནས་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། དམ་པ་ཁོང་གིས་བོད་དོན་དང་བོད་མི་རྣམས་དང་། དེ་བཞིན་དཀའ་སྡུག་གི་གནས་སྟངས་འདྲ་མཚུངས་ཡོད་པ་ཚང་མའི་དོན་དུ་གོ་སྐབས་ནམ་བྱུང་ལ་རྒྱབ་སྐྱོར་གནང་ཡོད་ཅེས་གསུངས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་ཐུགས་གསོའི་གསུང་འཕྲིན་གྱི་ནང་ལ། ཇོརྗ་ཧྥེ་ནན་ཌེས་འདས་གྲོངས་སོང་བ་འདི་ནི་བོད་དོན་དང་བོད་མིར་རྒྱབ་སྐྱོར་བ། རྒྱ་གར་གྱི་འགོ་ཁྲིད་རླབས་ཆེན་ཞིག་མེད་པར་གྱུར་པར་བློ་ཕམ་ཆེན་པོ་བྱུང་ཞེས་དམ་པ་ཁོང་ལ་རྗེས་དྲན་ཞུས་གནང་ཡོད་པ་རེད། ཇོརྗ་ཧྥེ་ནན་ཌེས་ནི་ཕྱི་ལོ་1930ཐམ་པའི་ལོ་ལ་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཁ་ནེ་ཊ་ཀའི་མང་ག་ལུ་རུའི་ས་གནས་སུ་སྐུ་འཁྲུངས་པ་དང་། ཕྱི་ལོ་1946གི་ལོ་ལ་ཡེ་ཤུའི་ཆོས་ལུགས་ཀྱི་ཆོས་དཔོན་གྱི་སློབ་སྦྱོང་གི་ཆེད་དུ་མུམ་བྷའི་གྲོང་ཁྱེར་དུ་ཕེབས་ཡོད་ཀྱང་། ལས་རྩོལ་བ་ཉམ་ཐག་ཅན་ཚོའི་ཆེད་དུ་ལས་རྩོལ་བའི་བདེ་དོན་མཐུན་ཚོགས་ཤིག་གསར་འཛུགས་གནང་སྟེ། ཆབ་སྲིད་ཀྱི་ནང་ལ་ཞུགས་ཏེ། མཐའ་མ་ཕྱི་ལོ་1967གི་ལོ་ལ་གྲོས་ཚོགས་འོག་མའི་འོས་བསྡུའི་ནང་ལ། སྐབས་དེར་ཀོང་རེས་ཚོགས་པའི་སྲིད་དོན་པ་དབང་ཤུགས་ཅན་ཨེས་ཁེ་པ་ཊེལ་ལ་ཕམ་ཉེས་བཏང་བ་ནས་བཟུང་། ཁོང་ལ་བདུད་པོ་བཏུལ་མཁན་དཔའ་བོ་ཞེས་སྙན་གྲགས་ཐོབ་སྟེ། རྒྱ་གར་གྱི་ཆབ་སྲིད་ཀྱི་ནང་ལ་སྐུ་ཚེའི་མདུན་ལམ་རྒྱང་ཐག་རིང་པོ་ཞིག་གི་ཐོག་ལ་མདུན་སྐྱོད་གནང་ཡོད་པ་རེད། ཇོརྗ་ཧྥེ་ནན་ཌེས་ཀྱིས་ཕྱི་ལོ་1977གི་ལོ་ལ་སྲིད་བློན་མོ་རར་ཇི་ཌི་སའི་གིས་འགོ་ཁྲིད་པའི་གཞུང་འཛིན་ཇན་ཏ་ཚོགས་པའི་གཞུང་གི་ནང་ལ་བཟོ་ལས་ཀྱི་བློན་ཆེན་གནང་ཡོད་པ་དང་། ཡང་ཕྱི་ལོ་1989ལོར་གསར་འཛུགས་ཇན་ཏ་དཱལ་ཚོགས་པའི་ཝི་པི་སིང་གི་སྲིད་གཞུང་གི་ནང་ལ་མེ་འཁོར་ལྕགས་ལམ་གྱི་བློན་ཆེན་གནང་བ་དང་། མཐའ་མ་ཕྱི་ལོ་1998གི་ལོ་ལ་སྲིད་བློན་ཨ་ཊལ་བི་ཧ་རི་བཱཇ་པཱི་གིས་འགོ་ཁྲིད་པའི་བི་ཇེ་པི་ཚོགས་པའི་གཞུང་གི་ནང་ལ་རྒྱལ་སྲུང་བློན་ཆེན་གྱི་འགན་འཁུར་བཞེས་གནང་ཡོད་པ་རེད། དེའི་བར་ན་ད་རེས་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇོརྗ་ཧྥེ་ནན་ཌེས་མཆོག་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་དེ་ཐོས་མ་ཐག་ཕྱི་ཟླ་དང་པོའི་ཚེས་30ཉིན་མོ་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་མྱ་ངན་གུས་འདུད་དང་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་པ་འདིའི་ཐོག་ལ། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ། ཇོརྗ་ཧྥེ་ནན་ཌེས་དམ་པ་དེར་བཀའ་དྲིན་རྗེས་དྲན་དང་ཤུལ་འཛིན་ནང་མི་ཚོ་ལ་ཐུགས་གསོ་གནང་ཡོད་པ་རེད། ཁོ་རང་སྐུ་ཚེ་མ་ཟིན་པ་དེ་རྒྱ་གར་རྒྱལ་ཁབ་རེད། ང་རང་ཚོ་བོད་པ་རེད། ཚང་མ་ལོག་ལ་ད་གྱོང་གུད་ཆེན་པོ་ཞེ་པོ་ཅིག་རེད་དེ། ད་ཁོ་མཐའ་མ་དེ་ཨ་ནི་ཚང་མ་ལོག་གི་ཐུགས་སྨོན་མཚམས་སྦྱོར་ཟབ་པོ་ཅིག་གནང་བྱས་ནས་དེ་སྨོན་ལམ་གསུང་འདོན་གནང་རོགས་གནང་ཞུ་ཡ་ཡིན།